འཕྲོད་བསྟེན་ལས་ཁུངས་ཐོག་ལ་གཞན་པ་བཀའ་མོལ་གསུང་གི་ཡོད་པས། ད་ལྟ་ང་རང་ཚོ་གི་བགྲོ་གླེང་འདི་འཕྲོད་བསྟེན་དང་འབྲེལ་བ་ཡིན་འདུག་དེའི་སྐབས་སུ་ལ་ད་ལོ་གཅིག་གོང་ལ་རེད། ཨ་ནི་གྲོས་ཚོགས་ཀྱི་བཀའ་བློན་ཆ་ཚང་བ་ཅིག་བསྐོས་བཅུག་མ་སོང་། བསྐོས་ཐུབ་ཀྱི་མི་འདུག་དེའི་རྐྱེན་པའི་ཐོག་ནས་འཐུས་ཤོར་འགྲོ་གི་འདུག་དཀའ་ངལ་འདུག་ལབ་མཁན་ད་ཚང་མ་ལ་བྱུང་ཡོད་ཀྱི་རེད། ང་ལ་མང་པོ་ཞིག་བྱུང་སོང་། ལས་བསྡོམས་ནང་ལ་བཀོད་ཡོད། དེ་སྔོན་གྱི་གྲོས་ཚོགས་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས། ད་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རང་སྐྱོང་སྡེ་ཚན་གལ་ཆེ་བ་མི་སྣ་ཁག་བསྐོས་ཐུབ་ཡོད་རེད། བཀའ་བློན་ཡང་བསྐོས་ཐུབ་པའི་གི་གནས་སྟངས་ཆ་ཚང་ཚང་ཡོད་རེད། ཡ་མཚན་ཅིག་ལ། བཀའ་བློན་བསྐོས་མ་ཐུབ་པ་དེ་སྤྱི་འཐུས་ཀྱིས་གང་ལྟར་བསྐོས་བཅུག་མ་སོང་ཟེར་ན་དེ་དུས་བཤད་ཡས་དང་དེ་དགོས་ཀྱི་འདུག་བཤད་མཁན་གྱི་བསམ་ཚུལ་དེ་ཧ་ལམ་རྒྱ་ཡལ་བ་ནང་བཞིན་ཅིག་ཡལ་ཚར་ཤག་ད་འདི་ཕལ་ཆེར་ང་གཅིག་པུ་དེ་ཡིན་གྱི་མ་རེད། གྲོས་ཚོགས་འདི་མ་ཚོགས་གོང་ལ་གསར་འགོད་པ་ག་ལ་གང་འཚམ་ཅིག་ཕེབས་བྱས་དྲི་བ་དེ་འདྲས་ཅིག་དྲི་གི་རེད་བསམ་སོང་སྟེ། དེ་ཡང་དྲི་མཁན་མི་འདུག་དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་འགན་ཆེན་པོ་རེད། རྣམ་པ་ཚོ་གཟིགས་ཡོད་རེད། ཕྱག་ལས་ཧང་སང་ཡང་གནང་གི་འདུག་དངོས་གནས་ཡིན་ད། ཁ་ཞེ་གཉིས་མེད་ཡིན་ད། ད་ལྟ་རྡ་རམ་ས་ལ་འདུག་བསམ་ན་གཞིས་ཆགས་ཅིག་སླེབས་ཚར་ཤག་དེ་ནི་སང་ཉིན་ཕྱི་རྒྱལ་རྒྱལ་ཁབ་སླེབས་ཚར་ཤག་དེ་འདྲའི་རྐྱེན་པའི་ཐོག་ནས་ལྷན་ཁང་འདི་ཐོག་ལ་ད་ད་རིང་འདྲ་བོ་ཆ་བཞག་ན་གྲོས་ཚོགས་འདིའི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་གིས་ལྷན་ཁང་ལྔ་འགན་འཁྱེར་བའི་ཐོག་ནས་ཚབ་བྱས་བྱས་གསུང་དགོས་ཆགས་ཡོད་རེད་བ། ལས་སླ་བོ་རྩ་བ་རང་ནས་མ་རེད་བ། ང་ཚོ་ཡིན་ན་གྲོས་ཚོགས་ནང་ལ་བསྡད་དུས་དཀའ་ལས་ག་ཚད་འདུག་ད་ཉམས་མྱོང་ཁྲ་ལེ་ཕྲན་བུ་ཅིག་བསགས་ཡོད་རེད། གངས་སྐྱིད་སྐྱིད་གཤོངས་ཀྱི་ཁོར་ཡུག་ནང་ལ་བསྡད་བྱས་བཀའ་བློན་གི་མིང་ཐོག་ཐོག་ནས་ད་སྲིད་སྐྱོང་གི་འགན་མང་པོ་ཅིག་འཁྱེར་གྱི་ཡོད་རེད་དེ། སྡེ་ཚན་གཅིག་ལ་ལྷན་ཁང་གཅིག་ལ་བཀའ་བློན་མེད་དུས་དེའི་གི་དཀའ་ངལ་དེ་ལས་བྱེད་ཚོས་ཤེས་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ལོ་གཅིག་དང་ཟླ་བ་བདུན་རྗེས་སུ་ཡོད་རེད། ཉུང་ཉུང་རྩ་བ་རང་ནས་མ་རེད། དེ་སོང་ཙང་ངས་དྲི་བ་དྲི་ཡས་དེ་ད་ད་ལྟ་མི་མང་གིས་དྲི་གི་ཡོད་མེད་ཆ་མ་བཞག་པའི་ཐོག་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་སྔ་ཡི་དཀའ་ངལ་ཡོད་ན་ད་ལྟ་ཡི་དཀའ་ངལ་ལབ་ན་རེད། དངོས་གནས་འཐུས་ཤོར་འགྲོ་བའི་གི་ལམ་ཁ་གཅིག་ཆགས་ཀྱི་ཡོད་རེད། ལས་བྱེད་རྣམ་པ་གིས་འབད་བརྩོན་ཞུ་གི་ཡོད། ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་དྲི་བ་དྲི་ཡས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་བཀའ་བློན་འོས་པ་འོས་མི་འཁྱེར་ཡས་ཀྱི་ཨ་ནི་འཆར་གཞི་ཡོད་དང་མེད། ད་ཅི་ངས་ཞུ་བ་ནང་བཞིན་གལ་སྲིད་མེད་པ་ཡིན་ན། ཡོད་པ་ཡིན་ན་ཞུ་ཡས་གང་ཡང་མེད། མེད་པ་ཡིན་ན་གྲོས་ཚོགས་ཐོག་ནས་ལམ་ཁ་དེ་གཙང་མ་བཟོས་ཡོད་རེད། མཁྱེན་དགོས་ཀྱི་རེད་མི་མང་གིས་རེད་བ། དེ་ནང་བཞིན་གནད་དོན་འདི་ཐོག་ལ་ཨ་ནི་ལན་གསལ་ཅིག་ཡོང་ན་ཏན་ཏན་དྲི་བ་མང་པོ་ཅིག་ཡོད་ཙང་ཕན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་དྲི་བ་ཁག་ཅིག་དྲི་ཆོག་པ་གཅིག་དྲི་བ་གཅིག་དེ་སྐབས་སྔ་མའི་གི་གྲོས་ཚོགས་སྐབས་ལ་ངས་དཔལ་ལྡན་འཕྲོད་བསྟེན་བཀའ་བློན་གཅིག་དྲིས་བཞག་ཡོད། གང་ཡིན་ཟེར་ན་ད་དེ་སྔོན་མ་འདྲ་ཡིན་ན་ད་ནི་དགོན་པ་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་དེ་ཚོ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཞེ་པོ་འདུག་དེ་ཚོ་ལ་ཐུགས་རྗེ་བཞག་རོགས་གྱིས་ཟེར་བཞག་ཞུས་ཡོང་དུས། ཨོ་ད་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱིས་ཞལ་བཞེས་གཙང་མ་གནང་སོང་། དེ་འདི་ད་ལྟའི་ཆ་ལ་ད་ནི་དགོན་པ་ག་བ་ལ་ག་བ་ལ་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ད་ནི་འཕྲོད་བསྟེན་གྱི་མཐུན་རྐྱེན་བཞག་ཡོད། དགོན་པ་དང་ད་ནི་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་སུ་དང་སུ་བཞག་ཡོད། ད་ནི་ད་ལྟ་བར་ལ་གྲུབ་འབྲས་ག་རེ་ག་རེ་ཐོན་སོང་དེ་ངེས་པར་དུ་འདི་ནང་སུས་གསུང་རོགས་གྱིས་མ། ད་ནི་ཁ་ཤས་ལག་ལེན་བསྟར་དགོས་རེད་མ་གཏོགས་ཁ་ནས་བཤད་བྱ་བ་ལག་ལེན་བསྟར་མ་ཐུབ་ན་ད་ནི་དེ་ཚོ་འཐུས་ཤོར་ཟེར་གྱི་དེ་ཚོ་རེད། དེ་ད་ལ་ག་རེ་ག་ཟེར་དགོན་པ་ག་བ་ལ་ག་བ་ལ་བྱས་ཡོད་དེ་ཅིག་ཞུ་ཡ་ཅིག་ཡིན། དེ་དང་མཉམ་དུ་དེ་ནི་ཉེ་བའི་ཆར་དཔལ་ལྡན་སྐུ་སྒེར་ཡིག་ཚང་ནང་ལ་རྡ་རམ་ས་ཉེ་འཁོར་ལ་དེ་ནི་ཆམ་ནད་ཀྱི་རིགས་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ཟེར་ནས་དེ་ནི་གསལ་བསྒྲགས་ནན་པོ་ཞིག་གནང་སོང་། དེའི་ཐད་ལ་འཕྲོད་བསྟེན་ལས་ཁུངས་ནས་དེ་ནི་བརྡ་ཁྱབ་གང་ཡང་གཏོང་མ་སོང་། དེ་རྒྱུ་མཚན་ག་རེ་ཐུག་ཡོད་མེད་དང་དེ་ཚོ་མཁྱེན་རྟོགས་ཡོད་རེད་ཡོད་མ་རེད། ད་ནང་བཞིན་གྱི་ད་ལྟ་ང་ཚོ་འདིའི་གྲོས་ཚོགས་ར་བའི་འདི་ནང་ལོགས་ལ་ཡང་ཆམ་པ་ན་མཁན་མང་པོ་ཞིག་སླེབས་ཤག་དེ་ཚོ་ལ་མཐུན་རྐྱེན་བཞག་ཡས་ལ་གོ་སྒྲིག་འདྲ་བོ་དང་འཆར་གཞི་གང་ཡང་མེད་པས་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་དུང་ཡང་སྨན་རྩིས་ཁང་ནང་ལོགས་ལ་འདི་ཆོས་འགལ་གྱི་རྣམ་པ་དང་མང་པོ་ཞེ་པོ་ཞིག་ལྷག་ཤག་ད་ཕྱོགས་གཅིག་ནས་ཕྱི་ཐོག་ཕ་སེ་བུ་ལ་ཡང་འགྲེལ་བཤད་དུ་རྒྱག་ཡ་ཡོད་རེད་དེ། ཡིན་ན་ད་ཆོས་འགལ་ངོ་དེ་མ་བཞག་འཐུས་ཤོར་འགྲོ་གི་འདུག་ཟེར་ལབ་ན་ཡང་ད་འཐུས་ཤོར་འགྲོ་གི་མེད་པ་གསུང་གི་རེད། ད་དེ་རིང་ཡང་འདིའི་ནང་ལས་དོན་ནང་ལ་ཡང་ཆོས་འགལ་ངོ་མང་པོ་ལྷག་ཤག་ད་དེ་ཚོ་ལ་ཕར་གཏན་འཇགས་བྱེད་མ་ཐུབ་པའི་རྒྱུ་མཚན་གང་ཡང་ཤེས་ཀྱི་མི་འདུག་དེ་ཚོ་ངེས་པར་དུ་དོ་སྣང་སྤྲད་དགོས་པའི་གནད་འགག་ཆེན་པོ་ཞིག་རེད་ཤག་ཞེས་ཅིག་ཞུ་གི་ཡིན། དེ་ནི་དེ་དང་མཉམ་དུ་འདིའི་ལས་དོན་ནང་ལོགས་ལ་ད་ང་རང་གི་ཚིག་རྩ་ནས་གོ་མ་མྱོང་མཁན་ཞིག་འདུག་གོ་ཡང་ལེན་ཤེས་ཀྱི་མི་འདུག་དེ་ཡིན་དུས་དཔེར་ན་ཚིག་འདི་ནང་སེམས་ཁམས་རྒྱུགས་ཆེན་ཟེར་ཡང་འདྲ་འདུག་བོད་མིའི་རྒྱུགས་ཆེན་ལས་གཞི་ཟེར་ཡང་འདྲ་འདུག་རྒྱུགས་ཆེན་ཟེར་ན་ག་རེ་འགྲེལ་བཤད་རྒྱག་དགོས་རེད། ང་ཚོའི་ བརྡ་སྤྲོད་རིག་ནང་ལ་སྡིག་ཆེན་དང་སྡིག་ཤེས་ཟེར་ཡོད་རེད། ཕ་ཚེ་ཞི་བའི་སྡིག་ཚོང་ན་སྡིག་ཤེས་སླེབས་ཀྱི་ཡོད་རེད། ད་རྒྱང་ཅན་ཟེར་རེད། ག་རེ་ལབ་དགོས་རེད། ག་རེ་ལྡན་ཡོད་རེད། ཡང་ན་འདི་ཚིག་དབྱིན་ཇི་འདི་གི་ཚིག་རྒྱག་ནས་དབྱིན་ཇི་དང་འདི་གཉིས་རྩ་ནས་ནང་དོན་ཁ་ཁ་རེད་འདུག་ངས་ཚིག་མཛོད་ལ་བླུགས་ཡིན་ལ་དབྱིན་ཇི་ཡག་པོ་ཤེས་མཁན་ལ་སྐད་ཆ་དྲིས་ཡིན། དེ་ཡིན་དུས་འདི་ཚོ་ཚིག་དབྱིན་ཇི་གི་ཇི་མ་ཇི་བཞིན་ཡིན་པའི་བཟོ་བ་འདྲ་བོ་ནི་རེད་མི་འདུག་དབྱིན་ཇི་དེ་དོན་སྒྱུར་རེད་མི་འདུག་སྒྲ་སྒྱུར་རེད་མི་འདུག་དེ་དུས་རྒྱང་ཅན་ཟེར་ནས་བརྡ་དང་ཐ་སྙད་ག་བ་ནས་བཞག་པ་རེད། འོ་ན་ཚིག་རིང་པོ་ཅིག་ཚིག་བསྡུ་གི་ཡོད་ན་འོ་ན་ཚིག་རིང་པོ་འདི་འདྲ་ཞིག་ང་ཚོ་ཚིག་བསྡུ་རྩིས་བྱེད་གོ་དགོས་རེད་མ་གཏོགས་སེམས་ཁམས་རྒྱུག་སྤྱི་བོད་མིའི་ལས་རྒྱུག་སྤྱིའི་ལས་གཞི་ཟེར་ད་དེ་ནས་མི་རྒྱུག་སྤྱི་མང་པོ་ཞེ་པོ་ཞིག་སླེབས་འདུག་དེ་དེའི་ཐད་ལ་དེ་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱིས་འགྲེལ་བཤད་ཞིག་གནང་རོགས་གྱིས། རྒྱང་སྤྱི་ཞེས་པའི་གོ་དོན་དེ་ལ། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་བློན་གྱི་ལས་གནས་སྐོར་དེ་འདི་སྲིད་སྐྱོང་གི་འགན་རེད། བཀའ་བློན་བསྐོས་དང་མ་བསྐོས་ཟེར་ཡ་དེ་འདི་སྲིད་སྐྱོང་གི་རང་དབང་རེད། དེ་སུ་གཅིག་ལ་བཙན་བཀའ་བཏང་ཡ་གང་ཡང་ཡོད་མ་རེད། ག་དུས་བསྐོ་དགོས་ཀྱི་ཡོད་དང་མེད། ཨ་ནི་བསྐོ་ཡ་གི་མཐུན་རྐྱེན་དེ་ཆ་རྐྱེན་འདང་གི་འདུག་དང་མི་འདུག་དེ་ཚོ་ཆ་ག་དེ་ཚང་མ་ལོ། ད་གྲོས་ཚོགས་ཀྱི་ངོས་ནས་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ནང་ལོགས་ལ་དམ་བཅའ་ཕུལ་ཡ་བཟོ་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལོ་གཅིག་དང་ཕྱེད་ཀ་དེ་མང་པོ་རེད་གསུང་གི་ཡོད་རེད། དེ་བསྐོ་དགོས་ཀྱི་འདུག་མི་འདུག་དེ་སྲིད་སྐྱོང་རང་གིས་ཐག་གཅོད་ཀྱི་རེད་མ་གཏོགས་གཅིག་སུ་གཅིག་ལ་འགན་དབང་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། གྲོས་ཚོགས་ནང་ལ་གསུངས་པ་ཡིན་ནའི་དེ་སྲིད་སྐྱོང་རང་གིས་ཐག་གཅོད་བྱེད་ཡ་ཅིག་རེད། ཨ་ནི་དེ་ལ་ཡ་དགེ་སྐྱོན་གྱི་གནས་སྟངས་ག་རེ་ཡིན་པ་ཡིན་ནའི་དེ་སྲིད་སྐྱོང་གིས་ལྟ་ནས་འགྲོ་གི་རེད་མ་གཏོགས་གཅིག་གིས་ཡིན་གཅིག་མིན་གཅིག་འདི་བསྐོ་དགོས་ཡ་དང་དེ་འདྲའི་གི་བཀའ་བཏང་མཁན་སུ་གཅིག་དགོས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས། ད་ལྟ་བར་དུ་འཐུས་ཤོར་འགྲོ་བ་གང་ཡང་བྱུང་མེད། འོ་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དགོན་པའི་གི་དཔེ་ཁྲིད་དགེ་རྒན་ག་ཚོད་ལ་ཡ་འདི་བྱེད་ཀྱི་ཡོད་གསུངས་པ་རེད། ད་འདི་གྲངས་ཀ་འདི་ལམ་སང་སྟོན་ཆོག་ཆོག་མི་འདུག་ཡིན་ནའི་ད་ལྟའི་གི་གྲངས་ཀ་འདི་ཚོ་ནང་ལོགས་ལ་ཡ་ད་ང་ཚོའི་སྨན་རྩིས་ཁང་གི་ངོས་ནས་སྨན་རྩིས་ཁང་ཟེར་དགོས་རེད། ད་འཕྲོད་བསྟེན་གྱི་ངོས་ནས་ཨ་ནི་ཅིག་སྔོན་འགོག་རེད། ལྷག་པར་དུ་རྒན་རྒོན་ཚོ་ལ་ཡ་སྨན་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཚང་མ་ལོག་ནང་ལོགས་ལ་དཔེ་ཁྲིད་དགེ་རྒན་ཚོ་ངེས་པར་དུ་ཚུད་པ་ཡོད་ཟེར་ནས་ཞུ་ཡ་ཡིན། ད་གལ་སྲིད་དེ་འདྲའི་ཡང་མ་ཚུད་པ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ན་ད་རིང་ནས་བཟུང་པ་ང་ཚོ་ཆ་ཚང་ཚུད་པ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་ད་ལྟ་གཅིག་ལྕོགས་ཀྱི་ཨ་ནི་ལན་འཕྲོས་ནས་ཨ་ནི་དེ་བསམ་ཚུལ་ཅིག་ཞུ་བའི་འདོད་པ་བྱུང་སོང་། ད་ལྟ་སྲིད་སྐྱོང་གིས་གསུང་ཡ་ལ་བཀའ་བློན་བསྐོ་ཡ་དེ་སྲིད་སྐྱོང་གི་ལས་འགན་རེད། སུ་གཅིག་གིས་བཀའ་བཏང་ཆོག་གི་མ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་དྲི་བ་དྲི་གི་ཡོད་རེད་མ་གཞི་སུ་གཅིག་གིས་བཀའ་བཏང་གི་ཡོད་མ་རེད། ཨ་ནི་དྲི་བ་དྲི་ཡ་དེ་སྤྱི་འཐུས་ཀྱི་འགན་རེད། དམངས་གཙོ་ནང་ལོགས་ལ་མི་མང་གིས་ཡང་དྲི་བ་དྲིས་ཆོག་གི་ཡོད་རེད། ད་རིང་ངས་དེ་དྲི་བ་དེ་དེ་སྔ་མི་མང་གིས་དྲི་བ་དྲིས་བྱས་གནས་སྟངས་དེ་རང་འཇགས་རེད། དེ་སོང་ཙང་གནས་སྟངས་རང་འཇགས་ཡིན་ཙང་ཨ་ནི་བཀའ་བློན་གྱི་འོས་མི་འོས་པ་འཁྱེར་སླེབས་ཀྱི་རེད་དང་མ་རེད་ལབ་ནས་དྲི་བ་དྲིས། དེ་དྲི་བ་དྲིས་པ་ཙམ་གྱིས་དེ་སུ་གཅིག་གིས་བཀའ་བཏང་ཆོག་གི་མ་རེད་ལབ་ན། གཅིག་བྱས་ན་བཀའ་མོལ་དེ་འདྲའི་ཐོག་ནས་ཨ་ནི་གསར་འགོད་པ་དེ་ཚོ་ཕལ་ཆེར་བཀའ་ལན་དྲི་གི་ཡོད་ས་མ་རེད། དེ་ནན་འགན་རེད་བ། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ངས་ད་ཅི་གོང་དུ་ཞུས་པ་ཡིན། སྲིད་སྐྱོང་གི་ཕྱག་ལས་དངོས་གནས་གནང་གི་ཡོད་རེད། ང་ཡིན་ན་ཡང་ལྷག་བསམ་རྣམ་དག་གི་ཐོག་ནས་ཡག་ག་བྱེད་པ་ལ་ཡིན་དང་ཡིན། ཡང་དེའི་རྐྱེན་པའི་ཐོག་ནས་དྲི་བ་དྲི་དགོས་ས་ལ་དྲི་བ་དྲི་གི་ཡོད། དེའི་རྐྱེན་པའི་ཐོག་ནས་ད་ལྟ་དུས་ཚོད་ཡང་ག་ལ་གང་འཚམ་ཅིག་ཡོད་རེད། ད་བཀའ་ལན་གྱི་དམིགས་བསལ་གནང་མ་གནང་དེ་རེད། ཡིན་ན་ཡང་འཐུས་ཤོར་འགྲོ་གི་འདུག་དང་མི་འདུག་དེ་གྲོས་ཚོགས་ཀྱི་འགན་དབང་རེད། ང་རང་ཚོས་ཆ་ཤས་ལེན་པའི་ཐོག་ནས་ལྟ་གི་རེད། ད་རིང་ལས་བསྡོམས་ཀྱི་ཐོག་ནས་ང་ཚོ་དྲི་བ་དྲི་གི་ཡོད་རེད། དེ་ག་ནང་བཞིན་མི་མང་གིས་གཟིགས་སྡོད་ཀྱི་ཡོད་རེད། དེ་སོང་ཙང་དེ་རིང་ངས་དྲི་བ་རང་དྲིས་མ་གཞི་བཀའ་རྩ་བ་རང་ནས་བཏང་ཡག་གི་དབང་ཚད་ཡོད་མ་རེད་ལ། བཏང་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་དེ་ཡང་མཁྱེན་དགོས་ཡ་ཅིག་གལ་ཆེན་པོ་ཅིག་མཐོང་སོང་ཞུ་བ་ཡིན། ད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་དྲི་བ་དྲིས་པ་ནང་བཞིན་སྲིད་སྐྱོང་ཕེབས་པ་སྐབས་སུ་ལ་འཕྲོད་བསྟེན་བཀའ་བློན་ཆོས་རིག་བཀའ་བློན་ཆ་ཚང་ད་ད་རིང་ཤེས་རིག་གི་དེ་འགན་འཁྱེར་ཡོད་རེད། དེ་ག་ནང་བཞིན་ད་ག་བ་ལྷག་སོང་དེ་དཔལ་འབྱོར་བྱས། ད་ཆ་ཚང་ཅིག་འགན་འཁྱེར་དུས་དངོས་གནས་དཀའ་ལས་ཡོད་རེད་བ། དེ་ང་ཚོ་ཧ་གོ་གི་ཡོད་རེད་བ། དེ་སོང་ཙང་མི་མང་ནང་ལོགས་ལ་བསམ་ཚུལ་དངོས་གནས་ཡོད་རེད། དེའི་གི་ཐོག་ནས་ཅིག་འགན་འདི་ཡང་ཏོག་ཙམ་ཅིག་གཞན་ལ་ཡང་འདི་སྤྲད་ཐུབ་པ་ཡིན་ན་ལས་དོན་ད་ལྟ་སྤེལ་བ་ལས་ཚགས་ཚུད་རེད་ཡག་རེད་འགྲོ་ཡས་ཀྱང་རེ་བ་ཡོང་སྲིད་ཀྱི་རེད་བ། དེ་སོང་ཙང་དྲི་བ་དྲི་གི་ཡོད་ཙང་དྲི་བ་དེ་སླེབས་ཀྱི་ཡོད་ཙང་དེ་དྲི་གི་ཡོད་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་གོ་སྐབས་གཉིས་པ་ཞུ་ངེས། ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་འདྲ་བོ་ན་ཆགས་སོང་། ང་དེ་ཁོས་ཀྱི་བཀའ་བཏང་མ་ཐུབ་ས་དེ་སྐོར་དྲི་བ་དྲང་དྲི་ད་ཡིན་ཞུ་ཚར། དེ་དུ་ཡར་ལངས་ཚར་དུས་ག་རེ་བྱེད་འདོད་བྱུང་ཟེར་ན། དེ་དཔལ་ལྡན་སྲིད་སྐྱོང་གིས་ད་ད་ལྟ་བཀའ་བློན་གནང་རེད། བཀའ་བློན་བསྐོས་མི་བསྐོས་དེ་དཔལ་ལྡན་སྲིད་སྐྱོང་གི་དབང་ཚད་ཡིན་པ་དང་། ཁྱད་པར་དུ་ད་ག་རེ་བསྐོ་བཞག་བྱས་ན་གཞི་འཛིན་ཆ་ནས་དཔལ་ལྡན་སྲིད་སྐྱོང་ལ་དབང་ཚད་ཡོད་པ་100%་རེད། ཡིན་ན་ཡང་མང་ཚོགས་ནང་ལོགས་ནས་དཔལ་ལྡན་སྲིད་སྐྱོང་གིས་བཀའ་བློན་བསྐོ་གི་མི་འདུག་ཟེར་ལབ་གི་མི་འདུག་གྲོས་ཚོགས་ར་བའི་འཐུས་མི་གིས་བསྐོ་གི་མི་འདུག་ཁྱད་པར་དུ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀག་བཞག་འདུག་ཟེར་སྐྱོན་བརྗོད་ལབ་གི་འདུག་དེ་ཡིན་དུས་དེ་རིང་འདིའི་སྡིངས་ཆའི་ནང་གསལ་པོ་བཟོས་ནས་བཀའ་བློན་བསྐོ་མི་བསྐོ་དེ་དབང་ཚད་ང་ལ་ཡོད། ངས་ད་ལྟ་བསྐོ་གི་མེད་ཟེར་གསལ་པོ་གསུང་རོགས་བྱེད་མ་གཏོགས། རྒྱ་ཆེའི་མང་ཚོགས་ཀྱིས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀའ་བློན་བསྐོ་མི་བྱེད་བཀག་བཞག་རེད་ཟེར་ཡོངས་གྲགས་བཟོ་གི་འདུག་དེ་ཡང་རྒྱབ་སྐྱོར་བྱེད་མཁན་དཔལ་ལྡན་སྲིད་སྐྱོང་ཁྱེད་རང་གི་མི་སྣ་རྐྱང་རྐྱང་རེད། དེ་དུས་དེ་རིང་ར་བ་འདི་ནང་གསལ་པོ་བཟོ་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་བློན་བསྐོ་ཡས་དང་བཀའ་བློན་བསྐོ་དང་མ་བསྐོ་ཟེར་དེ་དྲི་བ་ད་རེད། མི་མང་གིས་གསུངས་སོང་ཟེར་ནས་གསུང་གི་ཡོད་རེད། དོ་བདག་དེ་ལངས་བསྡད་མཁན་དེ་ས་གནས་མི་མང་ཚང་མ་རྩར་བཅར་བ་ཡིན། དེའི་སྐོར་དེ་ལ་གང་ཡང་གསུང་མཁན་མི་འདུག་ད་གསུང་མཁན་ཡོད་པ་ཡིན་ན་དོ་བདག་ལ་གསུང་དགོས་རེད་པ། ང་ལ་ནི་ས་གནས་ག་པར་ཕྱིན་པ་ཡིན་ན་གང་ཡང་གསུང་མཁན་མི་འདུག་ད་ལྟ་ལས་ཀ་ཡག་ཐག་ཆོད་འགྲོ་གི་འདུག་ཟེར་ནས་གསུང་གི་འདུག་མ་གཏོགས་ཅིག་གིས་ད་ད་ལྟ་བསྐོ་གི་རེད་མ་རེད་གསུང་ཡ། ཨ་ནི་དེ་དང་ད་ལྟ་བཀའ་བློན་བསྐོ་དང་མི་བསྐོ་གི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་ནས་གང་ཡང་དྲི་བ་བཏང་མ་སོང་ལབ་ཡ་དེ་སྐྱག་རྫུན་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་ཉེ་ཆར་ཁ་ན་ཌ་ལ་ཕེབས་པའི་སྐབས་སུ་ཨ་ནི་མི་མང་རང་གི་ནང་ནས་དྲི་བ་བཏང་སོང་། བཀའ་བློན་མི་བསྐོ་ཡ་ག་རེ་ཡིན་ག་རེ་བྱས་པ་ཡིན་ཟེར་ནས་སྲིད་སྐྱོང་རང་ལ་དྲི་བ་བཏང་སོང་ཟེར་ཞུ་ཡ་ཡིན། སྤྱི་བཏང་གི་ལས་རིམ་གྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ད་ལྟ་ལས་རིམ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་བཀའ་བློན་འོས་མི་བཏོན་པ་ཡིན་ནའི་དུས་ཚོད་ད་ཞེ་པོ་འགོར་ཡ་ཡོད་མ་རེད་དེ། ད་དངོས་ཡོད་གནས་ཚུལ་ནས་ག་རེ་ཆགས་ཀྱི་འདུག་ཟེར་ན། བཀའ་བློན་འོས་མི་བཏོན་ཡ་ལ་ཐོག་མ་ཉིད་ནས་སྲིད་སྐྱོང་གིས་ཁས་ལེན་བཞག་ཡོད། བཀའ་བློན་གཅིག་འོས་མི་བཏོན་པའི་སྐབས་ལ་གྲོས་ཚོགས་འདི་ནས་འཐུས་མི་ཁག་ཅིག་མར་བཞེངས་ནས་གྲུབ་ཆ་མ་ཚང་བ་བྱས་རྗེས་བཀའ་བློན་གྱི་འོས་བསྡུ་བྱེད་ཐུབ་ཡོད་མ་རེད། དེའི་གནས་སྟངས་གཅིག་རེད། ད་ད་ལྟའི་གནས་སྐབས་ལ་གྲོས་ཚོགས་ཀྱིས་བཀའ་བློན་དམ་བཅའ་ཕུལ་ས་གི་ལམ་ཁ་དེ་བཟོས་ཡོད་རེད། དེ་ཁས་ལེན་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་འདི་ད་ལྟའི་གི་གྲོས་ཚོགས་བཀག་བསྡད་ཀྱི་འདུག་ཟེར་ནས་སུ་གཅིག་གིས་གསུང་གི་ཡོད་མ་རེད། དེ་རེད། གཅིག་ནས་ད་རིང་གི་འོས་མི་བཏོན་པ་ཡིན་ན་ཡང་གྲོས་ཚོགས་འཐུས་མི་ཚོ་ཡར་ལངས་ནས་མར་འགྲོ་བཞག་པ་ཡིན་ན་དེ་གི་ཡང་བཀའ་ཤག་དང་གྲོས་ཚོགས་བར་ལ་གདོང་ཐུག་ཐེབས་ས་རེད་བསམ་བསམ་འདྲ་བོ་གཅིག་དྲན་སོང་། གཉིས་ནས་ལོ་གཅིག་དང་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད། ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ལས་གཞི་མང་པོ་འགྲོ་བསྡད་དུས་ཙམ་པ་བཀའ་བློན་གསར་པ་ཅིག་བསྐོས་པ་ཡིན་ན་བཀའ་བློན་འདི་གིས་ཡང་ལས་ཀ་འདི་རྒྱུས་ལོན་བྱེད་ཡ་ཁོ་རང་ལ་ཟླ་བ་3-4་འགོར་འགྲོ་གི་རེད། ད་ལྟ་ལས་གཞི་འགྲོ་བསྡད་པ་འདི་ག་དེ་རྒྱུས་ལོན་བྱེད་དགོས་ཀྱི་རེད། ཡང་འདི་ལས་དོ་ཕོག་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོ་ད་ལྟ་NDIགི་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་གནད་དོན་དེ་གཅིག་རེད། གནད་དོན་གཞན་པ་གཅིག་དེ་ད་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་མེད་དུས་ཙམ་པ་ལ། སུ་འདྲ་ཅིག་བཀའ་བློན་ལ་ཡར་སླེབས་པ་ཡིན་ནའི་གང་ལྟར་ཅིག་དགུང་ལོ་ཆུང་བ་འདྲ་བོ་ཕྱིན་པ་ཡིན་ན་སྐབས་གཉིས་བྱེད་ཡག་གི་འདོད་པ་ཡོད་རེད་བ། ད་ལོ་གཅིག་དང་ཕྱེད་ཀ་དེ་གི་སྐབས་གཅིག་རྩིས་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་དེ་སྔ་འབྲེལ་བ་བྱེད་ས་གི་དོ་བདག་ཚོ་གིས་ད་ད་ལྟ་མ་བཏོན་ན་འགྲིག་ས་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་ད་ལོ་གཅིག་དང་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད། ལོ་གསུམ་དང་ཕྱེད་ཀ་ཞིག་འགྲོ་གི་འདུག་ལོ་གསུམ་དང་ཕྱེད་ཀ་ནང་ལོགས་ལ་ཡ་འགན་མང་པོ་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་ལས་དོན་ལ་འཐུས་ཤོར་ནི་གང་ཡང་བཏང་མེད། ཨ་ནི་ད་ལྟ་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ལས་དོན་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་བསམ་པའི་གི་ད་དོན་དག་རྒྱུ་མཚན་གཙོ་བོ་གསུམ་ལ་བརྟེན་ནས་ད་རིང་འཁེལ་མེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་དང་འབྲེལ་བའི་ཐོག་ནས་རེད། ཨ་ནི། ག་རེ། ད་ངས་དོན་དག་དེ་འདི་ནང་ལ་ཐོ་ཆ་ཚང་ཞིག་ཐེབས་མི་འདུག་བཀའ་བློན་གཅིག་གསུངས་ཤག་ཡང་ཆོས་བརྒྱུད་སྤྱི་འཐུས་གཅིག་གསུངས་ཤག་བརྒྱ་ཆ་གཅིག་སྐོར་ལ་གསུངས་ཤག་དེ་ཡང་བསྐྱར་ཁྲིད་གནང་རོགས་གནང་། ངས་འདི་ནང་ལ་ཆ་ཚང་ཞིག་ལེན་ཐུབ་མི་འདུག་དེ་ནས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གོ་མ་སོང་། དྲི་བ་ཡང་བསྐྱར་གཏོང་རོགས་གྱིས་ཟེར་དེ་གི་སླེབས་ཀྱི་ཡོད། ངས་ཞུ་ཡ་དེ་སྤྱི་བཏང་རྗེས་འཛིན་ཆ་ནས་ང་ལོ་ཡང་དེ་བཀའ་བཏང་མ་ཟེར་དེ་ཡིན། དེ་ཡིན་ན་དེ་ཕ་ནས་ཞུ་ཚར་དུས་དེ་ངས་ཤར་དེ་ངས་ག་རེ་དྲི་དགོས་ཟེར་ན། ད་ནི་དཔལ་ལྡན་སྲིད་སྐྱོང་གིས་ད་ལྟ་བཀའ་བློན་རྣམ་པ་བསྐོ་མི་བསྐོའི་དབང་ཚད་ཆ་ཚང་ཡོད་རེད། ཡིན་ན་ཡོད་པ་ནང་བཞིན་གྱི་ད་རིང་འདིའི་གྲོས་ཚོགས་ར་བའི་མདུན་ནང་ལོགས་ལ་ངས་བསྐོ་གི་མེད་ཁུར་མེད་ཟེར་ན་གསལ་པོ་བཟོ་རོགས་གྱིས། གང་ཡིན་ཟེར་ན་མང་ཚོགས་ནང་ལོགས་ལ་གྲོས་ཚོགས་འཐུས་མི་གིས་བཀའ་བློན་བསྐོ་གི་མི་འདུག་ཁྱད་པར་དུ་ཆོས་བརྒྱུད་སྤྱི་འཐུས་ཀྱིས་བཀག་ནས་བསྐོ་གི་མི་འདུག་ལབ་གི་འདུག་དེ་གྲོས་ཚོགས་ར་བའི་མདུན་ནང་གསལ་པོ་བཟོ་རོགས་གྱིས། བཀའ་བློན་མི་བསྐོ་བ་དང་ཁྲིམས་ཞིབ་པ་མི་བསྐོ་བ་དེ་ང་རང་གི་དབང་ཚད་ཡིན་ཟེར་གསལ་པོ་བཟོ་རོགས་གྱིས་ཟེར་བ་དེ་ཞུ་གི་ཡོད་ཟེར། དེ་ནི་མ་གོ་ན་ཡང་བསྐྱར་ང་གོ་སྐབས་གནང་རོགས་གྱིས།